འོ་ཡ། བྱིས་པ་ཚོ། ལགས་སེ། ད་དེ་རིང་ངས་སྒྲུང་སྙན་པོ་ཞིག་བཤད་ཀྱི་ཡིན་ད། དེ་རིང་ངའི་སྒྲུང་གི་མིང་ག་རེ་རེད་ལབ་ན། ད་ངང་པ་དང་རུས་སྦལ། ད་ཁོ་རང་ངང་པ་ཆུང་ཆུང་གཉིས་བྱས། ཨ་ནི་རུས་སྦལ་ཆུང་ཆུང་སྙིང་རྗེ་པོ་ཞིག་ཡོད་རེད་ད། ད་ངས་སྒྲུང་བཤད་འགོ་བཙུགས་ཡིན་ད། འོ་ཡ། ད་གནའ་སྔ་མོ་སྔ་མོ་ཞིག་ལ་ཡང་། ད་ལུང་པ་ཆུང་ཆུང་ཅིག་ནང་ལོགས་ལ་ཡང་ནི་རྫིང་བུ་ཆུང་ཆུང་ཅིག་འོ་འདྲ་ཟེར་དེ་ཡོད་རེད་ད། རྫིང་བུ་ཆུང་ཆུང་ལ་ཡིན་དུས་ཙམ་པ་ལ། ད་ནམ་རྒྱུན་ང་ཚོ་གི་ད་དེ་འདྲའི་ས་ཆ་སྐྱོང་སྐྱོང་དེ་འདྲ་ལ་ཡང་། ཨ་ནི་ཆུ་དེ་འདྲའི་འཁྱིལ། ཨ་ནི་དེའི་ནང་ལོགས་ནས་ཡང་རྩི་ཤིང་རྩྭ་ལ་སོགས་པ་དེ་འདྲའི་སྐྱེས། ཨ་ནི་སེམས་ཅན་འདྲ་མི་འདྲ་དེ་འདྲ་ཡང་དེ་ལ་གནས་ཀྱི་འདུག་བ། དེ་ཚོའི་རིགས་ལ་ཡང་ང་ཚོ་གི་རྫིང་བུ་ཟེར་གྱི་ཡོད་རེད་ད། ཨ་ནི་རྫིང་བུ་དེའི་ནང་ལོགས་ལ་ཡང་། ད་ངང་པ་གཉིས་བྱས། ཨ་ནི་རུས་སྦལ་གཅིག་ད་དུས་ཚོད་རྒྱང་རིང་པོ་གཅིག་གི་ནང་ལོགས་ལ་ཡང་། ཨ་ནི་ཁོང་ཚོ་འདི་སོ་སོ་མི་ཚེ་སྐྱིད་པོ་ཞེ་དྲག་སྐྱེལ་བྱས་བསྡད་ཀྱི་ཡོད་རེད་ད། འོ་ཡ། ད་མི་ཚེ་སྐྱིད་པོ་ཡོད་བཞིན་པའི་སྒང་དེ་ལ་ཡང་ཐོབ་རྒྱག་གོ་རྒྱག་ལ་ཡང་། ད་ཁོང་ཚོ་ལ་ཡང་བར་ཆད་འདྲ་བོ་ཞིག་འཕྲད། ད་བར་ཆད་ག་འདྲས་འཕྲད་པ་རེད་ལབ་པ་ཡིན་ན། ད་ཁོང་ཚོ་ལ་ཡང་ཆར་ཆུ་དུས་སུ་མ་བབས་པ་བྱས། ཨ་ནི་ཆར་ཆུ་དུས་སུ་མ་བབས་པའི་རྒྱུ་མཚན་ལ་བརྟེན་བྱས། ཨ་ནི་ཁོང་ཚོ་ལ་ཡང་ཉི་མ་ཚ་བོ་ཞེ་དྲག་བསྟན། ཨ་ནི་ཉི་མ་ཚ་བོ་བསྟན་པའི་རྒྱུ་མཚན་བྱས་བྱས། ཨ་ནི་དེའི་ནང་ལོགས་ཀྱི་རྩྭ་རྩི་ཤིང་དེ་གས་སྐམ། རྫིང་བུའི་ནང་ལོགས་ཀྱི་ཆུ་དེ་གས་སྐམ། ད་ཁོང་ཚོ་གི་འཚོ་གནས་ཀྱི་ད་གཞི་རྩ་འདྲ་བོ་དེ་གས་ཚང་མ་ལོག་ད་སྐམ་པོ་ཆགས་ཚར། ད་སྐམ་པོ་ཆགས་དུས་ཁོང་ཚོ་དཀའ་ལས་ཞེ་དྲག་འཕྲད་ཀྱི་ཡོད་ད། དཀའ་ལས་ཞེ་དྲག་འཕྲད་ཡོང་དུས་ད་ཁོང་ཚོ་ག་རེ་ས་ཆ་འདི་ནས་འགྲོ་ཡག་གི་ཐབས་ཤེས་ཅིག་བཏང་གི་ཡོད་ད། ཁོང་ཚོ་ལ་ནས་ངང་པ་དེ་གཉིས། ད་ངང་པ་དེ་གཉིས་ག་རེ་བྱེད་ཡོད་རེད་ཟེར་ན། ད་ཁོ་གཉིས་གྲོས་བསྡུར་རོ་བྱེད་དེ་ཡོད་རེད། ད་ང་ཚོ་ས་ཆ་འདི་ལ་ཡང་བསྡད་ན་ད་ཅིག་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ད་ང་ཚོ་འཚོ་བའི་རྟེན་ས་འདྲ་བོ་གང་ཡང་མི་འདུག་ད་རྫིང་བུ་ནི་སྐམ་ཚར་སོང་། རྩྭ་རྩི་ཤིང་ནི་ཚང་མ་ལོག་སྐམ་ཚར་སོང་། ད་དེ་ལས་ང་ཚོ་ས་ཆ་གཞན་པའི་ཅིག་ལ་སྤོ་ན་ཡག་གི་མི་འདུག་གས། ད་ང་ཚོ་དེ་འདྲའི་སྤོ་ཡག་གི་ཐབས་ཤེས་ཅིག་བཏང་དགོས། ད་ཁོ་གཉིས་གཅིག་གཅིག་ལ་གྲོས་བསྡུར་བྱེད་བསྡད་ཀྱི་ཡོད་རེད། འོ་ད་དེ་འདྲའི་གྲོས་བསྡུར་བྱེད་བཞིན་པའི་སྒང་ལ་ཡང་། ད་རུས་སྦལ་གྱིས་ད་ཁོ་གཉིས་སྐད་ཆ་དེ་གོ་བསྡུར་བྱེད་ཀྱི་ཡོད་པ་གོ་བ་རེད་ད། གོ་ཡོང་དུས་ཙམ་པ་ལ། ཁོ་གཉིས་ད་དེ་འདྲའི་གི་གྲོས་བསྡུར་བྱེད་ཀྱི་འདུག་མ་ཚད་ཁོ་གཉིས་ད་དཔེ་གཤོག་པ་ཡོད་རེད་པ། སྐྱིད་པོ་ཞེ་དྲག་རེད། ག་པར་འགྲོ་དུས་ཚོད་ནས་འགྲོ་ཆོག་ཆོག་རེད། དེ་ནས་ང་གཅིག་པོ་འདི་ལྷག་ཡག་རེད་ཤག་ད་ཁོ་རང་དཔེ་སེམས་པ་སྐྱིད་པོ་མེད་པ་ཆགས། ཨ་ནི་ཁོ་རང་དཔེ་སྡུག་རུ་སྡུག་ང་གི་ན་བསྡད་ཡོད་རེད་ད། ད་དེ་ནས་ད་ག་བྱེད་པ་རེད། ད་རུས་སྦལ་ཁོ་རང་ཚོ་ངང་པ་གཉིས་ཀྱི་རྩ་ལ་ཚུར་ཡོང་། ད་ཡོང་ཡག་རྒྱུ་མཚན་ག་རེ་ཟེར། དེའི་སྔོན་དུ་བ་ལ་ཡང་ངང་པ་དེ་གཉིས་གྲོས་བསྡུར་བྱེད་ཀྱི་འདུག་ག་གྲོས་བསྡུར་དེ་ས་ཆ་དེ་ནས་གཞན་པ་ལ་ཡང་སྤོ་ཡག་གི་གྲོས་བསྡུར་བྱེད་པ་དེ་རུས་སྦལ་གྱིས་ཧ་གོ་བྱས། སང་ཉིན་དེ་རུས་སྦལ་ཁོ་རང་ངང་པའི་འཁྲིས་ལ་ཡང་ཡོང་། ནི་ངང་པ་དེ་གཉིས་ལ་ཡང་ད་ཞུ་བ་འཐེན་གྱི་ཡོད་རེད། ཞུ་བ་ག་རེ་འཐེན་གྱི་ཡོད་རེད་ལབ་ན། ད་ཁྱེད་གཉིས་ཀྱིས་ང་གཅིག་པོ་གཡུག་མ་བཞག་རོགས་གྱིས། ང་ཡང་ཁྱེད་ཚོ་མཉམ་པོ་ལུང་པ་དེ་ནས་ལུང་པ་ས་གཞན་པའི་ཅིག་ལ་ཡང་འདྲ་འཁྱེར་རོགས་གྱིས། ག་རེ་ལབ་པ་ཡིན་ན། ང་ཚོ་ལོ་མང་པོ་ཅིག་གི་རིང་ལ་ཡང་ད་ས་ཆ་དེའི་སྒང་ལ་ཡང་མཉམ་དུ་བསྡད་པ་རེད། ང་ཚོ་གཅིག་གིས་གཅིག་ལ་ཡང་ཧ་གོ་གི་ཡོད་རེད། ངོ་ཤེས་ཀྱི་ཡོད་རེད། ད་ང་གཅིག་པོ་མ་བཞག་ད། ང་ཚོ་གྲོགས་པོའི་བརྩེ་བ་ལ་གཟིགས་བྱས་སྐུ་མཁྱེན་སྐུ་མཁྱེན། ད་ང་འདི་ནས་ཕར་ཁྲིད་རོགས་བྱེད། སྐུ་མཁྱེན་ཟེར། ཁྱེད་ཚོ་ཡར་མེད་འདུག་ནས་ད་ང་འདི་ནས་ཐར་བ་བྱེད། ཁྱེད་གཉིས་ཀྱིས་ཐབས་ཤེས་བཏང་རོགས་བྱེད་ལབ་པ་རེད་ད། ད་ངང་པ་དེ་གཉིས་ག་རེ་བཤད་པ་རེད་ལབ་ན། ང་གཉིས་ཀྱིས་ཁྱེད་རང་གཅིག་པོ་དེ་གཡུག་བཞག་པ་མ་རེད་ད། ང་གཉིས་ལ་ཡང་ཐབས་ཤེས་གང་ཡང་མི་འདུག་གལ་སྲིད་ཁྱེད་རང་ལ་གཤོག་པ་ཅིག་ཡོད་པ་ཡིན་པ་ཡིན་ན། ང་ཚོ་མཉམ་དུ་འཕུར་འགྲོ་ནའི་འགྲིག་གི་ཡོད་རེད། ཡིན་ནའི་ཁྱེད་རང་ལ་གཤོག་པ་ནི་མེད། ཁྱེད་རང་གོམ་པ་རྒྱག་དགོས་བྱུང་ན་ནི་དེ་འདྲའི་དལ་པོ་རེད། དེའི་སྒང་ལ་ཁྱེད་རང་དེ་འདྲའི་གཟུགས་པོ་ཆུང་བ་རེད། ད་ས་ཆ་འདི་ནས་ཐག་རིང་པོ་ལ་ག་འདྲས་འགྲོ་དགོས་རེད། ང་ཚོ་ཐབས་ཤེས་ཁོ་རང་གཅིག་གི་མི་འདུག་ད་ཡིན་ནའི་ལ་རང་ལ་ཡང་ཐབས་ཤེས་ཅིག་རག་སོང་ན་ཐབས་ཤེས་ཅིག་འཚོལ་དང་། ཨ་ནི་ང་ཚོ་གི་འདི་ནས་ཡར་འགྲོ་ཡག་གི་ཐབས་ཤེས་ཅིག་ང་ཚོ་གི་རོགས་པ་བྱེད་དགོས་ལབ་ད། རང་གི་ཐབས་ཤེས་དེ་བཙལ་ན་ང་ཚོ་དེ་ལ་ཡང་རོགས་པ་བྱེད་དགོས་ཟེར་རེད་བ། ད་འདི་ནས་བྱས། ད་ང་འདི་ནས་ཐོན་ཡག་གི་ཐབས་ཤེས་ཅིག་ག་འདྲས་བཏང་དགོས་ན་བསམ་བྱས་ད། དཔེ་ཁོ་རང་སེམས་ཁྲལ་གྱི་ག་ཅིག་ད་ང་འདི་ནས་ཕལ་ཆེར་ཤི་ས་རེད་བསམ་བསམ་གྱི་བསམ་བློ་དེ་ནས་འཁོར་བསྡད་ཀྱི་ཡོད་རེད། བསམ་བློ་ཕུ་སུ་དོག་པོ་ཞེ་པོ་འཁོར་གྱི་རེད། ཁག་ཡོད་མ་རེད་བ། ད་མི་ལ་ཡང་གཤོག་པ་ཡོད་དུས་ཁོ་རང་གཤོག་པ་མེད། དེའི་སྒང་ལ་ཁོ་རང་མགྱོགས་པོ་འགྲོ་མི་ཐུབ། ད་ཁོ་རང་སེམས་སྡུག་ཞེ་པོ་ཡོད་རེད། སེམས་སྡུག་ཞེ་པོ་ཡོད་དུས་ད་ཁོ་རང་ཐབས་ཤེས་དེ་གས་རྙེད་ཡོད་མ་རེད་བ། དེའི་སྒང་ལ་ད་དུང་བྱས་ཙང་ཁོ་རང་ད་ང་ཤི་ས་རེད་བསམ་པའི་བསམ་བློ་ཁོ་རང་མ་གཞན་པའི་འཁོར་ཡག་ཁོ་རང་ཡོད་མ་རེད། ཨོ་ཡ་ད། དེ་ནས་ད་ཁོ་རང་ག་ཅིག་ཡོད་རེད་ཟེར་ན། ད་ངང་པ་འདི་གཉིས་ད་འོ་འདྲས། ཁོ་གཉིས་ལ་ཡ་ད་ཞུ་བ་འཐེན་ག་འགྲོ་ད། ཀུ་ཅི་ཟེར་ད། ངུ་གིན་ངུ་གིན་ལ་ཀུ་ཅི་ཀུ་ཅི་ཀུ་ཅི་ཟེར་ད། ཁྱེད་གཉིས་ང་གཡུག་མ་ཤོག་རོགས་བྱེད། ད་ཁྱེད་གཉིས་ཚུར་ཡོང་རོགས་བྱེད་ད། ངང་པ་དེ་གཉིས་ད་འོ་འདྲས་ཕིར་བྱས་ད་ཕ་ས་ཆ་གཞན་པ་ལ་ཡ་སྤོ་འགྲོ་བྱེད་ཀྱི་འདུག་ག། དེ་བྱེད་དུས་ཙམ་པ་དེ་རུས་སྦལ་གྱིས་མཐོང་། ད་རུས་སྦལ་གྱིས་ངུ་གིན་ངུ་གིན་ལ་ད་ཁོང་ཚོ་སྐད་བཏང་བ་ཚུར། ང་ལ་རོགས་པ་བྱེད་རོགས་བྱེད་ཀུ་ཅི་ཟེར། ཁྱེད་ཚོ་དེ་འདྲས་མ་འཐེན་རོགས་བྱེད། ང་གཅིག་པོ་གཡུག་མ་བཞག་དང་། ཁྱེད་ཚོ་ང་དེ་འདྲས་གཅིག་པོ་གཡུག་བཞག་ནས་ཁྱེད་ཚོ་ང་སྙིང་རྗེ་གི་མི་འདུག་གས། ང་དེའི་ལྷག་པ་ཡིན་ན་ང་ཤི་རྒྱུ་རང་རེད། ད་དེ་འདྲས་བཤད་པ་རེད། བྱས་ཙང་ན་ངང་པ་དེ་གཉིས་པས་དོ་ར་ཡང་རུས་སྦལ་སྙིང་རྗེ་བྱས། རང་ཅག་ཚུར་ཡོང་བ་རེད། ད་རུས་སྦལ་རྩ་ལ་ཡང་། ད་རུས་སྦལ་རྩ་ལ་ཡོང་དུས་ད་རུས་སྦལ་ག་རེ་ལབ་རེད་ཟེར་ན། ང་ལ་ཡང་ཐབས་ཤེས་རག་སོང་ཟེར་ད། ད་ཐབས་ཤེས་ག་རེ་རག་རེད་ལབ་པ་ཡིན་ན། ད་ངང་པས་སྐད་ཆ་དྲིས་པ་རེད། ཐབས་ཤེས་ག་རེ་རེད། མགྱོགས་བཤད་དང་ཟེར། ང་ཚོ་རོགས་པ་བྱེད་དེ་བཤད་ལབ་ད། ད་རུས་སྦལ་གྱིས་སྤོབས་པ་ཆེ་ཆེ་དགའ་ཚོར་ཆེན་པོ་ངང་ནས་ཡང་དེར་བཤད་ཀྱི་ཡོད་ད། ད་ང་ལ་ཡང་རྒྱུག་པ་ཅིག་རག་སོང་ཟེར། ད་རྒྱུག་པ་ཐུང་ཐུང་དེ། དེ་གི་རྩེ་གཅིག་ནས་ངང་པ་གཅིག་གིས་ཟིན། རྩེ་གཞན་པའི་དེ་ནས་ངང་པ་གཅིག་གིས་ཟིན། ཨ་ནི་ཁྱེད་གཉིས་ཀྱིས་དེ་འདྲས་སེ་ཟིན་པ་ཡིན་པས་ན། ཨ་ནི་དཀྱིལ་དེ་ནས་ངས་ཁ་འདི་སོ་བརྒྱབ་པ་ཡིན་པས་ན། ཨ་ནི་གཞི་ནས་ང་ཚོ་མཉམ་དུ་འདྲས་སེ་ཕིའི་བར་སྣང་གི་ལ་ཡང་ཕིའི་འགྲོ། ཨ་ནི་ས་ཆ་གཞན་པ་ལ་སྤོ་ཡ་ཡོད་རེད་ཟེར་འདི་བཤད་པ་རེད་ད། འོ་འདི་ངང་པ་དེ་གཉིས་ཀྱིས་ཡང་འོ་དེ་ཐབས་ཤེས་དང་འོ་ཟེར་ནས་ཁོ་གཉིས་ཀྱིས་དེའི་ཧང་འགྲོ་སང་རེད་ད། ད་ཧང་སང་ཡོང་པ་ཡིན་མིན་ན་ད་ཁྱེད་ཀྱི་ཐབས་ཤེས་ཡག་པོ་འདུག་ཟེར། ད་ངང་པ་དེ་གཉིས་ཀྱིས་རུས་སྦལ་ལ་ཡང་འདི་བཤད་པ་རེད། ཡིན་པ་ཡིན་ནའི་ལས། ད་ཁྱེད་གཉིས་རུས་སྦལ་རང་ང་གཉིས་ཀྱིས་བཤད་པའི་སྐད་ཆ་ཡག་པོ་ཉན་དགོས་རེད་ད། ད་ག་འདྲས་ཉན་དགོས་རེད་ལབ་པ་ཡིན་པས་ན། ད་ང་ཚོ་གིས་ཐབས་ཤེས་ད་ག་རང་བཏང་བྱས་ཁྱེད་རང་འོ་འདྲའི་ས་ཆ་གཞན་པ་ལ་འཁྱེར་འགྲོ་གོ། ཡིན་པ་ཡིན་ནའི་བར་སྣང་ལ་ཕིར་འགྲོ་དུས་སྐབས་སུ་ཁྱེད་རང་གིས་ཁ་ནས་ཚིག་གཅིག་ཀྱང་མ་བཤད་ཨ། ཁ་རྩ་བ་ཉིད་ནས་གདང་རྒྱུ་ཡོད་མ་རེད། ཁ་གདངས་པ་ཡིན་པས་ན་ཁྱེད་རང་བར་སྣང་གི་ནས་ཡང་ས་ལ་ཡང་ཟག་ཨ་ནི་ཁྱེད་རང་ཤ་ཐོར་རུས་ཐོར་འགྲོ་གི་རེད་ད་ཞེས་པ་རེད། འོ་ཡ། ད་དེ་འདྲས་ཀྱི་རུས་སྦལ་གྱིས་ཚང་མ་ཁས་ལེན་བྱས་ར་བ། ངས་རྩ་བ་ཉིད་ནས་ཁ་གྲག་མ་ཡོང་། ད་གང་ལྟར་ཁྱེད་གཉིས་ཀྱིས་ང་ཕར་སྟོན་པའི་གཞུག་གུ་ལ་ཡང་ངས་ཁ་གཅིག་དེ་རྩ་བ་ཉིད་ནས་གྲག་མ་ཡོང་། དེ་འདྲས་བྱས་བྱས་ད་ཁོང་ཚོ་བར་སྣང་གི་ལ་ཡང་འདྲས་ཕིར་འགྲོ་གི་ཡོད་རེད་ད། བར་སྣང་གི་ལ་ཡང་ཕིར་འགྲོ་དུས་ཙམ་པ་ད་རུས་སྦལ་དང་ཁོང་ཚོ་ག་རེ་མཐོང་གི་རེད་ལབ་ན། ད་འོག་ལ་ཡང་པད་ལྗོན་ཤིང་ད་དེ་གས་འདུག་ག་ཤིང་སྡོང་དང་མེ་ཏོག་དང་དེ་གས་ཁྲ་ཆིལ་ལེ་བྱས། ཨ་ནི་པད་སྤང་རྩྭ་ཐང་རྒྱ་ཆེན་པོ་དེ་འདྲས་འོ་འདྲའི་སྒང་ལ་ད་མུ་མཐའ་མེད་པའི་སྒང་ལ་ཡང་ད་བར་སྣང་གི་ལ་ཁོང་ཚོ་དེ་འདྲས་སྐྱིད་པོ་ཞེ་པོ་ཅིག་ཕིར་འགྲོ་གི་ཡོད་ད། ད་ཕིར་འགྲོ་དུས་སྐབས་སུ་ཡང་ད་ག་ཅིག་ད་ལུང་པ་གཅིག་ལ་ཡང་སླེབས་ཀྱི་ཡོད་ད། ལུང་པ་གཅིག་གི་ཁ་ཐུག་ལ་ཡང་ཁོང་ཚོ་བར་སྣང་གི་ལ་འོ་འདྲས་ཕིར་འགྲོ་དུས་ཙམ་པ་ལ་ཡང་ད་གྲོང་གསེབ་དེ་ཚོ་མཐོང་བ་རེད། ད་མཐོང་གི་འདུག་ག་གྲོང་གསེབ་དེ་ཚོའི་རུས་སྦལ་དང་ད་ངང་པ་དེ་གཉིས་ལ་ཡང་འོ་འདྲས་མཛུབ་གུ་བཙུགས། བར་སྣང་གི་ལ་ཡང་ཨ་ཙི་ཙི་ཟེར་ཁོང་ཚོ་ཧང་སངས་བསྡད་འདུག་ར། དེ་འདྲའི་ངང་པ་གཉིས་ཀྱི་སྤྱང་ལ། དེ་འདྲའི་གི་རིག་པ་ཡོད་རེད་བསམ་བསམ་དགོས་མེད། ད་ད་ཟེར་ད་ཁོང་ཚོ། ཁོ་གཉིས་པའི་ཁ་ནས་འོ་འདྲས་རྒྱུག་པ་ཟིན། ཨ་ནི་རུས་སྦལ་འོ་འདྲས་སྐྱིད་འདུག་བ་ལ་ཡ་སོ་རྒྱབ་ཅིག་འོ་འདྲས་བར་སྣང་དཀྱིལ་འཁྱེར་འགྲོ་གི་འདུག་ང་ཚོ་མིས་དེ་འདྲས་བསམ་བློ་ག་པར་འཁོར་གི་རེད། ད་གྲོང་མི་དེ་གས་ཧང་སང་ཐག་ཆོད་རེད་ད། དེ་ནས་སྤྱིར་བཏང་རུས་སྦལ་ཁོ་རང་པས་དེའི་སེམས་མ་བདེ་རུ་བྱུང་རེད་དེ། ག་རེ་ཞིག་བྱུང་རེད་ཟེར་ན་སྤྱིར་བཏང་ཐབས་ཤེས་དེ་རུས་སྦལ་ཁོ་རང་ཐབས་ཤེས་རེད་དེ་ལས་ད་མི་ཚོས་ཟེར་ཡ་ལ་ཡང་ངང་པའི་ཐབས་ཤེས་རེད་བཤད་ཀྱི་འདུག་ག་ད་དེ་འདྲས་ཡིན་དུས་ཁོ་རང་མ་བདེ་བ་ཆགས་རེད། མ་བདེ་བ་ཆགས་པ་ཡིན་པའི་ནས་ལས་ངང་པའི་སྔོན་ལ་བཤད་རྒྱུ་བ་གི་ད་དམ་བཅའ་བཟོ་ར་བོ་ཁ་མ་གྲག་ཡག་གི་ཅིག་ཚིག་ཅིག་ཡོད་རེད་བ། འོ་འདི་ཁོ་རང་དེའི་བསམ་བློར་དྲན་རེད། ད་དེ་ནས་ཕར་ཚུར་འགྲོ་དུས་ད་ཡང་ལུང་གཤོང་གཞན་པ་ཅིག་སླེབས་འདུག་ག་ད་ལུང་གཤོང་སྒང་ལ་ཡ་འོག་ལ་ཡང་ད་ར་ལུག་དང་ནི་བ་ཕྱུགས་དང་དེ་འདྲས་རྩྭ་ཐང་སྒང་ལ་ཡ་སྐྱིད་ཐག་ཆོད་བྱས་ད་བསྡད་ཡོད་ད། དེ་ཚོ་ལ་ཡང་ག་རེ་ཡོད་རེད་ཟེར་ན། རྫི་བོ་ཡོད་རེད་བ། ད་ཕྱུགས་རྫི་དེ་འདྲས། ད་ཁོང་ཚོ་གི་དེ་ད་ཁོང་ཕྱུགས་རྫི་དེ་ཚོ་གི་ད་རུས་སྦལ་དང་ངང་པ་དང་དེ་ཚོ་བར་སྣང་དཀྱིལ་ལ་ཡང་འདྲ་སེ་འཕུར་ཡོད་པ་མཐོང་བ་རེད་བ། ད་མཐོང་དུས་ཁོང་ཚོ་གི་དཔེ་ཐོག་ར་ཧང་སང་ཧ་ལས་ཧོན་ཐོར་ག་བྱས་པ་རེད། ཨ་ཙི། སྐྱོ་ཁོང་ཚོ་ལ་ལྟ་དང་བར་སྣང་དཀྱིལ་ལ་ལྟ་དང་། ངང་པ་དེ་གཉིས་ཀྱི་དེ་འདྲའི་སྤྱང་ང་ལ་ཟེར་ད། ཁོང་ཚོ་བློ་རིག་དེ་འདྲ་ཡོད་རེད་བསམ་བསམ་ཁོ་མེད། རུས་སྦལ་ཅིག་ད་པའི་གཤོག་པ་མེད་ནའི་ལས་བར་སྣང་དཀྱིལ་ལ་ཡང་འོ་འདྲ་སེ་འཁྱེར་ཡག་གི་ཐབས་ཤེས་བཏང་ཐུབ་ཀྱི་འདུག་ག་ཟེར་ཁོང་ཚོ་གིས་ད། ད་དེ་འདྲས་བཤད་ཡོང་དུས་ཙམ་པ་དེ་རུས་སྦལ་གྱིས་གསལ་གསལ་ཐིང་ཐིང་གི་གོ། ད་རུས་སྦལ་སེམས་ཀྱིས་མ་བཟོད་པ་བྱས། ད་ཁོང་ཚོ་ངང་པ་དེ་ཚོ་ལ་ག་རེ་བཤད་དགོས་ལབ་ན། ད་མ་ཕྱུགས་རྫི་དེ་ཚོ་ལ་ཡང་གསལ་པོ་བཟོས་ན་མ་བྱུང་མ་སོང་། ད་ཁོ་རང་སེམས་ནང་དེ་འདྲས་དྲན་གྱི་ཡོད་རེད། གསལ་པོ་ག་རེ་བཟོ་དགོས་རེད་ལབ་པ་ཡིན་ན། ད་དེའི་ཐབས་ཤེས་དེ་ངང་པ་གཉིས་ཀྱི་ཐབས་ཤེས་མ་རེད། དེ་ང་རང་རང་གི་ཐབས་ཤེས་ཡིན། ད་དེ་འདྲས་བཤད་ན་མ་ཟད་འགྲིག་མ་སོང་བསམ་རེད། ད་དངོས་གནས་ཏག་ཏག་ཁོ་རང་གི་སེམས་ནང་དེ་དྲན། ད་དྲན་བྱས་ད་ག་རེ་བཤད་དགོས་རེད། ད་ཁོ་རང་དངོས་སུ་ཁོ་རང་ད་ཁ་གྲག་གི་ཡོད། ད་ངང་པ་གཉིས་ཀྱི་དེ་ཐབས་ཤེས་མ་རེད་འདུག་དེ་ང་རང་རང་གི་ཐབས་ཤེས་ཡིན། ད་ཁྱེད་ཚོ་གསལ་པོ་ཤེས་དགོས་རེད་ད་ཟེར་དེ་འདྲས་ད་འོག་གི་རྫི་བོ་དེ་གས་ལ་འོ་འདྲས་སྐད་ཆ་བཤད་དགོས་ཡོད་རེད། ད་དེ་འདྲས་བཤད་པ་རེད་བ། ད་ཁོ་རང་པའི་དུ་ག་རེ་བྱས་ཏེ་ཁ་འོ་འདྲས་གདངས་པ་དང་ཨ་ནི་ཁབ་ཏུ་རྒྱུག་པ་ནས་ཁོ་རའི་ཁ་མར་ཤོར། ཨ་ནི་ཁོ་རང་བར་སྣང་དཀྱིལ་ལ་ད་རླུང་དང་འདྲེས་བྱས་འོ་འདྲས་ཡ་མ་ཡོད་མེད་ལ་ད་མར་ཟག་བྱས་ཨ་ནི་བྲག་རྡོ་སྒང་ལ་འོ་འདྲས་ཟག་ཨ་ནི་ཟག་བྱས་ཁོ་ར་རྦད་དེ་ཁ་ནང་ཁྲག་ཐོན། ཨ་ནི་རྦད་འགྱོད་པ་སྐྱེ་གིན་སྐྱེ་གིན་ལ་ས་སྒང་ལ་ཡང་འོ་འདྲས་ལྷུང་། ལྷུང་བ་དང་ད་ཐ་མ་ཁོ་རའི་སྲོག་དེ་སྐྱེལ་འགྲོ་རེད། ཡིན་ནའི་ངང་པ་གཉིས་ལ་ཐབས་ཤེས་གང་ཡང་ཡོད་མ་རེད། ངང་པ་གཉིས་ད་ཁོ་རང་སྙིང་རྗེ་གིན་རྗེ་གིན་ལ་འཕུར་འགྲོ་ཡ་རེད་མ་གཏོགས་ཁོ་ལ་ཡང་བྱེད་ཡ་ཅིག་གང་ཡང་མི་འདུག་ག་བྱས་ཙང་ངང་པ་ད་རུས་སྦལ་དེ་མར་བྲག་རྡོ་སྒང་ལ་ལྷུང་། ཐ་མ་དེ་ཁོ་རང་གི་སྲོག་ད་ག་ཙམ་དེ་ཤོར་འགྲོ་བ་རེད་ད། ཨོ་ཡ། ཨ་ནི་ད་རིང་གི་སྒྲུང་དེ་འདྲས་བྱས་ཨ་ནི་སྤུ་གུ་ཚོ། ད་དེ་འདྲའི་རིགས་ལ་ནམ་རྒྱུན་ང་ཚོ་གི་ཁ་ཟེར་ནས་ཡག་པོ་བྱས་བདག་པོ་མ་བརྒྱབ་པ་ཡིན་པས་ན། ཁ་ཚ་ར་བ་ར་མང་པོ་བྱེད་ག་བྱས་ཏེ་ཨ་ནི་འབྲས་བུ་དེ་འདྲའི་ཡོང་གི་འདུག་ག་བྱས་ཙང་སྤུ་གུ་ཚོའི་ཁ་ལ་ཡང་བདག་པོ་ཡག་པོ་རྒྱག་དགོས་རེད་ད། མི་རྒན་པ་དེ་གས་སློབ་གསོ་ག་འདྲས་རྒྱག་གི་འདུག་དེ་ཚོ་ལ་ཡང་ཡག་པོ་ཉན་དགོས་རེད། ཁ་ནས་འདྲ་མི་འདྲ་དོན་གསུམ་བཅོ་བརྒྱད་མ་ལབ་བྱས། བྱས་ཙང་ད་སྒྲུང་འདིའི་ནང་ལོགས་ནས་ང་ཚོ་ལ་ཡང་བསྟན་ད་ང་ཚོ་ལ་ཡང་བསླབ་བྱ་གཙོ་བོ་འདྲ་བོ་ཅིག་ག་རེ་རྒྱབ་ཀྱི་འདུག་ལབ་ན། ད་གཞུག་གུ་དེ་ལ་ཡང་ཚིགས་བཅད་ཅིག་འདུག་ག་ཚིགས་བཅད་དེའི་ནང་ལོགས་ལ་ཡང་ག་རེ་བཤད་ཀྱི་འདུག་ལབ་ན། བླུན་པོ་མཁས་པའི་ངག་མི་ཉན། དེ་ལས་ཉེས་སྐྱོན་འོས་པ་ཐོབ། ངང་པའི་ངག་བཞིན་མ་ཉན་པས། རུས་སྦལ་མཁའ་ལས་ལྷུང་ཞེས་གྲགས། མཁའ་ལས་ལབ་ན་ག་ལབ་ད། ད་ནམ་མཁའ་ནས་མར་ལྷུང་བ། ད་འོ་འདི་སུ་ཡོང་གི་ཡོད་ད། ད་ཁྱེད་ཚོ་གི་ནམ་རྒྱུན་མི་ཚེའི་ནང་ལོགས་ལ་ཡང་སོ་སོའི་ཁ་ལ་བདག་པོ་ཡག་པོ་མ་བརྒྱབ་པ་ཡིན་ན། ན་རུས་སྦལ་ལ་ག་རེ་བྱུང་བ་ནང་བཞིན་ཁྱེད་ཚོ་ལ་ཡང་དེ་འདྲས་སུ་ཡོང་གི་རེད་ད། གསལ་པོ་གོ་སོང་ང་། ད་རིང་གི་སྒྲུང་འདི་ད་ག་ཚོད་བཞག་གི་ཡིན།